ད་རེས་ཉེ་ཆར་ཕྱི་ཟླ་5་པའི་ཚེས་13་གྱི་ཉིན་མོ་གཏན་འཇགས་འཐབ་ཇུས་འཆར་འགོད་ལྷན་ཚོགས་ཀྱི་རྒྱས་འཛོམས་ཚོགས་འདུ་ཐེངས་དྲུག་པ་དེ་སུའུ་ཙི་ལན་གྱི་གྲོང་ཁྱེར་ཛུ་རིག་གི་ཉེ་འདབས་སུ་ཧིལ་ཊོན་མགྲོན་ཁང་དུ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་དབུ་བཞུགས་ཀྱི་ཐོག་ལ་ཉིན་གྲངས་གསུམ་གྱི་རིང་ལ་ལྷན་འཛོམས་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་དྲུང་ཆེ་སྐུ་ཞབས་ཀརྨ་ཆོས་དབྱིངས་ལགས་ཀྱིས་ཚོགས་འདུ་འདིའི་སྐོར་ལ་གསར་འགོད་པར་གསུངས་དོན་དུ། དེང་སྐབས་རྒྱལ་སྤྱིའི་ནང་དང་བོད་ཀྱི་ནང་གི་འགྱུར་བའི་གནས་ཚུལ་ཁག་གཞིར་འཛིན་ནས་ཕན་ཚུན་སྦྱང་བཤད་དང་གྲོས་བསྡུར་བྱ་རྒྱུ་དང་། བོད་ནང་གི་གནས་ཚུལ་ཤེས་རྟོགས་དཀའ་ཡང་། སྤྱི་ཚོགས་དྲ་རྒྱ་སོགས་བརྒྱུད་ལམ་ཁག་ནས་གནས་ཚུལ་མཁོ་སྒྲུབ་ནུས་པ་ལྡན་པ་བྱས་ཏེ། རྒྱལ་སྤྱིའི་ནང་ལ་ཞུ་གཏུག་ཁག་གི་སྐབས་སུ་གནས་ཚུལ་ཁུངས་ལྡན་དང་དངོས་ཡོད་གནས་ཚུལ་ཞུ་གཏུག་བྱ་རྒྱུར་ཐབས་ཇུས་ཇི་འདྲ་ཡོད་པའི་སྐོར་ལ་གྲོས་བསྡུར་ལྷུག་པོ་བྱེད་རྒྱུ་དང་། དེ་བཞིན་བོད་དོན་བདེན་མཐའ་མ་གསལ་བར་དུ་འབད་བརྩོན་མུ་མཐུད་བྱ་རྒྱུ་ཡིན་ཞེས་གསུངས་ཡོད་པ་རེད། སུད་སི་བོད་ཀྱི་སྐུ་ཚབ་དོན་གཅོད་ཀྱིས་ད་རེས་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱི་ཡུ་རོབ་ནང་གི་འཚམས་འདྲི་ཁག་དང་། དེ་བཞིན་ད་རེས་གཏན་འཇགས་འཐབ་ཇུས་ཀྱི་ཚོགས་ཆེན་ཐེངས་དྲུག་པའི་གྲ་སྒྲིག་སོགས་ཀྱི་ལས་དོན་ཁག་ལེགས་གྲུབ་ལམ་ལྷོང་ལྡན་པ་ཞིག་བྱུང་སོང་ཞེས་གསུངས་ཡོད་པ་རེད། དེ་བཞིན་ཁོང་གིས་གསུངས་དོན་དུ། སུའུ་ཙི་ལན་གྱི་གྲོས་ཚོགས་ཀྱི་ནང་ལ་བོད་དོན་རྒྱབ་སྐྱོར་ཚོགས་པ་གསར་འཛུགས་བྱས་ཏེ་ལོ་ངོ་35་འཁོར་བའི་དུས་དྲན་གྱི་མཛད་སྒོ་ཞིག་ཀྱང་ཚོགས་གནང་ཡོད་པ་རེད། གཏན་འཇགས་འཐབ་ཇུས་ལྷན་ཚོགས་ཀྱི་ཚོགས་འདུ་ཐེངས་དྲུག་པ་འདི་ཡིས་ཚོགས་འདུ་སྔ་མ་ཁག་ལྔ་ཡིས་གཏན་འབེབས་གནང་བའི་ཐབས་ཇུས་དེ་དག་ལག་ལེན་བསྟར་ཕྱོགས་ཀྱི་ཐད་ལ་གྲུབ་འབྲས་ཇི་བྱུང་སོགས་ཀྱི་ཐོག་ལ་གྲོས་བསྡུར་དང་། ལྷན་ཚོགས་འདིའི་མ་འོངས་འཆར་གཞི་ཁག་གི་ཐོག་ལ་བཀའ་བསྡུར་ལྷུག་པོ་གནང་ཡོད་པ་རེད།